འཚམས་འདྲི་ཡོད། དེ་ནས་ང་རང་གི་དེ་ནས་མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་དགེ་བཤེས་ལོག་ན་ཚ་ཆོས་གཉིས་ཀྱི་སྐྱེ་བ་སྔ་ཚིག་གི་རྩོད་པ། སྐྱེ་བ་སྔ་ཚིག་དང་རྩོད་པ་ཞིག་འདུག་དེ་དང་འབྲེལ་ནས་སྐད་ཆ་ཁ་ཤས་ཅིག་བཤད་སྙིང་བྲོ་སོང་། དེ་ག་རེ་རེད་ཟེར་གྱི་འོང་དེ། ད་མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་དགེ་བཤེས་ལོག་ན་ཚ་ཆོས་ཁོང་རྣམ་གཉིས་ཀྱི་སྐྱེ་བ་སྔ་ཚིག་བརྟག་པ། སྐྱེ་བ་སྔ་ཚིག་དང་འབྲེལ་བའི་དགག་སྒྲུབ་ཀྱི་རྣམ་གཞག་ཅིག་མཛད་ཡོད་རེད། དེ་ཡང་ད་གནའ་བོ་ང་ཚོ་དཔལ་ནཱ་ལེནྡྲ་ཡི་དེ་ནས་རིག་པ་དང་། དེང་རབས་ཀྱི་ཚན་རིག་གི་དེ་ནས་རིག་གསར་གྱི་ལྟ་བ་ཟེར་ན་འདྲ་མི་འདུག་དེ་འདྲའི་གི་བཞེད་ཚུལ་དང་འབྲེལ་ནས་རྩོད་པ་ཅིག་རེད་འདུག་དེ་འདྲ་ཡིན་དེ་ད་དེ་རྩོད་པ་དེ་ཧ་ལས་པ་གི་ང་ཡག་པོ་རེད་དྲན་བསྡད་ཀྱི་ཡོད། ད་ཏན་ཏན་དེ་འདྲའི་གི་རྩོད་པ་དེ་ཚོ་སློང་ཐུབ་མཁན་ཡོད་མ་རེད་ལ། རྩོད་པ་དེ་ཚོ་ད་སློང་ཐུབ་མཁན་ཅིག་ཡོད་པ་ཡིན་ན་ཡང་རེད་བ། སྤྱི་ཚོགས་ནང་ལ་མར་ཐོན་རོགས་བྱེད་ཀྱི་མ་རེད། ག་རེ་རེད་ཟེར་གྱི་འོང་དེ། ཡང་དེ་ལ་པའི་མིང་དང་གནོན་ཤུགས་དང་མང་པོ་ཅིག་སླེབས་ཀྱི་ཡོད་རེད་བ། ད་དེ་ཚོ་བློས་གཏོང་བྱས་ནས་ཁོང་རྣམ་གཉིས་ཀྱི་རྩོད་པ་དེ་ཚོ་རེད་བ། སངས་རྒྱས་ཀྱི་བསྟན་པ་དོན་དག་རང་། སྐྱེ་བ་སྔ་ཚིག་དོན་དག་རང་། ང་ཚོ་སྐྱེ་བ་སྔ་ཚིག་དེ་དེ་ནས་ཡོད་པ་དེ་བརྟན་པོ་ཅིག་སྒྲུབ་དགོས་ཀྱི་ཡོད་རེད་བ། དེ་ཁྱི་དང་ལྡན་དུ་ཆགས་བསྡད་ཡོད་རེད། དེ་ངས་མཐའ་གཅིག་ནས་ཞུ་ཐུབ་ཡ་གཅིག་རེད། ག་རེ་ཟེར་གྱི་འོང་དེ། མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་དེ་ནས་དགེ་བཤེས་ལོག་ན་ཚ་ཆོས་ཁོང་རྣམ་པ་གཉིས་ཀྱི་ཀུན་སློང་ལ་བསམ་བློ་ཅིག་གཏོང་པ་ཡིན་ན་ཧ་ཅང་གི་གཙང་མ། ཀུན་སློང་གཙང་མ་ག་འདྲ་ཆགས་འདུག་ཀུན་སློང་གཙང་མ་ཟེར་ག་འདྲ་གཙང་མ་རེད་ཟེར་གྱི་འོང་དེ་རེད་བ། ཁོང་རྣམ་གཉིས་ཀ་གི་སྐྱེ་བ་སྔ་ཚིག་ཡོད་པ་དེ་ཁས་ལེན་གི་ཡོད་རེད། ཡིན་ན་ཡང་གཅིག་གི་སྐྱེ་བ་སྔ་ཚིག་དེང་རབས་ཀྱི་རིག་གསར་གྱི་ཚན་རིག་གི་གནོད་འཚེ་གི་རིག་པ་མང་པོ་ཅིག་སླེབས་ཀྱི་ཡོང་ན། སྐྱེ་བ་སྔ་ཚིག་ལ་འདི་འདྲ་ཅིག་འདི་འདྲ་ཅིག་སླེབས་ཀྱི་ཡོང་ན། དེ་ལན་ག་འདྲ་རྒྱག་ས་རེད་ཟེར། འོ་དེ་འདྲ་ཅིག་དགེ་བཤེས་ལོག་ན་ཚ་ཆོས་ཀྱི་ཚོར་སྣང་བཟུང་ནས་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་དེ་ལ་དགག་པ་ཅིག་གནང་པ་རེད། དེ་ང་ཚོ་ཆོས་རྩོད་རྒྱག་སའི་ནམ་རྒྱུན་ཆོས་ར་ནང་རྩོད་པ་ཅིག་ཡོད་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། དེ་ནས་ཁོང་རྣམ་གཉིས་ལ་ཕྱོགས་གཅིག་ནས་ད་ཤུགས་རྐྱེན་ཆེན་པོ་ཞེ་དྲག་ཡོད་རེད། དེ་གི་རྐྱེན་བྱས་ན་ཡང་ང་ཚོ་དེ་ནས་རེད་བ། མཁས་པ་ཟེར་དེ་མཁས་པའི་ནང་ན་ཧ་གོ་རེད་མ་གཏོགས་པ་བླུན་པོ་མཁས་པ་ཟེར་དེ་ཧ་གོ་གི་མ་རེད་བ། མཁས་པ་མཁས་པའི་ནང་ན་མཛེས། བླུན་པོ་མཁས་པ་ཇི་ལྟར་གོ། ཙན་དན་གསེར་ལས་རིན་ཆེན་བ། བླུན་པོ་སོལ་བ་རྫས་ལ་ལྟོས་ཟེར་དུ་བ། དེ་འདྲའི་བྱས་ན་ཡང་རིགས་གཅིག་གི་རེད་བ། ཡང་ཁ་ཤས་ཀྱིས་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་ཕྱོགས་ལ་ད་སྡང་ཟུག་ཟེར་ཡ། ཚིག་ངན་སྨྲ་ཡ། ད་དྲ་རྒྱ་གི་ནང་ནས་ཟེར་རེད། ད་དེ་གཞི་རིམ་མང་ཚོགས་ནང་མང་པོ་ཅིག་ལ་གོ་འགྲོ་དེ། གྲུབ་མཐའ་བློ་ཁ་ཚོགས་པ་དང་མ་ཚོགས་པ་མང་པོ་ཅིག་ལ་གོ་འགྲོ་དེ། རིགས་གཅིག་ལ་ཡང་དེ་ཆགས་ཡོད་རེད། སྡིག་པ་བསགས་པ་གི་རྒྱུར་ཆགས་མི་སྲིད་པ་མ་རེད། དེ་འདྲའི་མ་སོང་བ་ཅིག་ལ་དེ་བྱེད་དགོས་རེད། ཡང་ཕྱོགས་གཅིག་གི་དེ་ནས་དགེ་བཤེས་ལོག་ན་ཚ་ཆོས་ཀྱི་སྐྱེ་བ་སྔ་ཚིག་ཁས་ལེན་གི་མི་འདུག་ཁོ་རང་དེ་ད་གདམས་པ་དེ་ཚོ་ཡང་ཡོད་ས་མ་རེད། སྐྱེ་བ་སྔ་ཚིག་ཁས་ལེན་གི་མི་འདུག་གཟན་ཤམ་དེ་ཚོ་མར་བལྟས་ཟེར་འདྲ་བ་དང་དཔེ་ད་ཚིག་སྡུག་རུ་སྡུག་ས་མང་པོ་ཅིག་མཆན་རྒྱག་ཡ་དང་། ད་ནི་དྲ་ཐོག་ནས་བཤད་ཡ་ལ་སོགས་པ་བྱེད་འདུག་བ། དེ་ཚོ་ཕར་ཕྱོགས་ཕྱོགས་སྔ་གི་ངོས་ཟིན་གི་ཡོད་མ་རེད། ད་མཁས་པའི་གི་དེ་ནས་རྩོད་པ་ལ་རེད་བ། བླུན་པོ་གི་ཆགས་སྡང་བྱས་པ་ཡིན་ན་སྙིང་པོ་ཟེར་མཁན་ཡོད་མ་རེད། དེ་ཡིན་དེ་ཕྱོགས་གཉིས་ཀ་གི་ངོ་མ་དང་པོ་ཡིན་ན་ཕྱོགས་གཉིས་ཀ་གི་དེ་ནས་དེ་རྩོམ་ཡིག་དེ་བཀླག་དགོས་རེད། སྐད་ཆ་དེ་ཉན་དགོས་རེད། ཁོང་རྣམ་གཉིས་ལ་ཤུགས་རྐྱེན་དེ་འདྲ་ཡོང་བ་རྩ་བའི་ཆ་ནས་ག་འདྲ་རེད་ཟེར་གྱི་ན། མཁན་ཆེན་ཚུལ་ཁྲིམས་བློ་གྲོས་ལྟ་བུའི་ཅིག་ལ་མཚོན་པ་ཡིན་ན་མདོ་སྔགས་རིག་གནས་དང་བཅས་པ་ལ་གོ་རྟོགས་ཡོད་མཁན། ལོ་མང་པོ་རིང་སྦྱོང་བར་མཛད། ལོ་མང་པོ་རིང་དེ་གཞན་ལ་འཆད་ཁྲིད་གནང་། འཆད་པ་དང་རྩོད་པ་བརྩམས་པ་དེ་ཚོ་གི་དེ་ནས་བརྒྱུད་རིམ་ནས་ཕམ་འཇོག་དེ་ཚོ་བྱས་ན་ཆགས་བསྡད་ཡོད་རེད། དེ་ཙམ་དུ་ཚད་གི་མ་རེད། ཁོང་ལ་ཤུགས་རྐྱེན་རིགས་གཅིག་ད་ཆེ་ཤོས་ཀྱི་ག་རེ་ཟེར་གྱི་འོང་དེ་ང་ཚོ་ཁ་བ་གངས་ཅན་པའི་བོད་ཀྱི་སྤྱི་ཚོགས་ནང་ལ་དེ་ནས་ཕྱག་ལས་གཟེངས་སུ་ཐོན་པ་མང་པོ་ཅིག་མཛད་ཡོད་རེད། ད་དེ་ཚོ་ཧ་ཅང་གི་ད་གཟི་བརྗིད་ཆེན་པོ་རེད། དེའི་སྟེང་ནས་དེ་ནས་ཁོང་ལ་ཅིག་ཆེ་མཐོང་དང་། མང་ཚོགས་ཀྱི་བརྩི་བཀུར་མང་པོ་ཅིག་ཡོད་རེད། དེ་ཡང་དེ་ང་ཚོ་གི་ལག་ལེན་གྱི་སྟེང་ནས་ཟེར་དགོས་རེད་བ། ཕྱག་ལས་ཀྱི་སྟེང་ནས་ཆེ་མཐོང་བླ་ན་མེད་པ། ད་དེ་མི་དེ་དངོས་གནས་ཆེ་མཐོང་ཡོད་ན་མེད་ན་རོགས་ཁྲིག་ཅིག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་ལ་ཆེ་མཐོང་དང་ཤུགས་རྐྱེན་ཆེན་པོ་ཡོང་དགོས་གནད་དོན་གཅིག་དེ་རེད། ཁོང་ལ་གདེང་འཇོག་བྱེད་མཁན་དེ་ནས་མཁས་པ་དང་རེད་བ། ཤེས་ཡོན་པ། བཟོ་ལས་པ། སྒྱུ་རྩལ་བ། སྨན་པ། མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་དེ་གའི་གི་ཡང་ཅིག་ག་རེ་ཟེར་དགོས་རེད། ཤུགས་རྐྱེན་ལ་བརྟེན་ནས་ཕན་ཚུན། དགེ་བཤེས་ལོག་ན་ཚ་ཆོས་དང་ཁོང་གཉིས་རྩོད་པ་དེ་ལ་ དེ་ནས་རིགས་རྒྱུད་སུ་མ་སོང་བ་ཅིག་དེ་ནས་མང་ཚོགས་བསམ་བློ་གཏོང་དགོས་ཀྱི་ཡོད་རེད། ད་དེ་བསམ་བློ་གཏོང་དགོས་ཀྱི་ཡོད་རེད་ཟེར་ན་མི་འདུག་ད་དེ་ངེས་པར་དུ་ཧ་གོ་དགོས་ཀྱི་ཡོད་རེད། དགེ་བཤེས་ལོག་ན་ཚ་ཆོས་ལ་ཤུགས་རྐྱེན་ག་འདྲ་ཡོད་རེད། དགེ་བཤེས་ལོག་ན་ཚ་ཆོས་ཟེར་དེ་ད་ག་ཙམ་མ་རེད། དགེ་བཤེས་ལོག་ན་ཚ་ཆོས་ཟེར་དེ་མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་ལ་མཁས་པ་ཕུལ་དུ་ཕྱིན་པ། དེ་འདྲ་རེད། མདོ་སྔགས་རིག་གནས་དང་བཅས་པ་ལ་མཁས་པ་ཙམ་མ་ཟད་ལ་ཁོང་ཚན་རིག་ལ་ཡང་མཁས་པ་རེད། སྐད་རིགས་གཞན་དག་ལ་དེ་མཁས་པ་རེད། དེ་ཙམ་ཚད་གི་མ་རེད། ཡང་ཁོ་རང་ལ་དེ་ནས་ཐུན་མོང་མ་ཡིན་པའི་གི་རྣམ་དཔྱོད། ཐུན་མོང་མ་ཡིན་པའི་གི་རྣམ་དཔྱོད་ཀྱི་རྒྱབ་ལྗོངས་ལ་ག་རེ་ཡོད་རེད་ཟེར་ན། བདེན་པའི་གི་བློ་ཁོག་དེ་འདྲ་ཡོད་མཁན་ཅིག་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་མི་དེ་ཚོ་ཡང་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ནས་རེ་ཟུང་ཙམ་མ་གཏོགས། རེ་རེ་གཉིས་རེ་ཙམ་མ་གཏོགས་ཡོང་ཐུབ་ཀྱི་མ་རེད། དཔེར་ན་མཁས་དབང་དགེ་འདུན་ཆོས་འཕེལ་ལྟ་བུ། ད་ང་ཚོ་ཉེ་ཆར་བརླག་སོང་ཡོད་གི་དེ་ནས་ཚ་བ་མདའ་སྨྱུག་ལྟ་བུ། ཁོང་རྣམ་པ་ལྟ་བུ་ཅིག་ཡང་ང་ཚོ་དེ་རིང་གི་ནང་ན་མི་ཧ་ཅང་གི་ཉུང་ཉུང་རེད་དེ་ཚོ། དེ་ག་ནང་བཞིན་བླ་མ་ང་ཚོ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ། ཁོང་ཚོ་ལ་ཡང་ཅིག་ལྟ་སྟངས་ཐུན་མོང་བ་དང་མ་ཡིན་མཁན་རེད་བ། སོ་སོ་སྒེར་གཅིག་གི་དེ་ནས་ལྟ་སྟངས་མ་འདྲ་བ་དེ་འདྲ་ཡོད་རེད། སྒེར་གཅིག་གི་རྣམ་དཔྱོད་མ་འདྲ་བ་བེད་སྤྱོད་གཏོང་ནས་རེད་བ། སྐད་ཆ་བཤད་སྟངས་ཡོད་ན་འདྲ། ལུས་ངག་གི་སྤྱོད་པ་ཡོད་ན་འདྲ། དཔེ་དེ་འདྲ་ཡོད་རེད། དེ་རྩ་བའི་ཆ་ནས་མཁན་པོ་དང་དེ་ནས་དགེ་བཤེས་ལོག་ན་ཚ་ཆོས་གཉིས་ཀྱི་དེ་ནས་གནས་སྟངས་ག་འདྲ་ཡིན་མིན། ཕུགས་རྒྱང་ག་འདྲ་ཡོད་མེད་བསམ་བློ་གཏོང་དགོས་ཡ་གཅིག་དེ་རེད། གཉིས་ནས་དགེ་བཤེས་ལོག་ན་ཚ་ཆོས་ཀྱི་སྐྱེ་བ་སྔ་ཕྱི་ལ་གནོད་སེལ་གྱི་རིག་པ་དེ་ག་འདྲས་ཀྱི་གཏོང་བ་རེད། ཀུན་སློང་འདྲ་ཟེར་དགོས་རེད་བ། ང་དེ་ཡང་རྗེས་སྤེལ་ཡོད་རེད། ཁོང་གི་དེ་ནས་ཚོགས་པ་དེ་ཚོ་ནང་ནས་སྐད་ཆ་མང་པོ་ཉན་མྱོང་ཡོད་ལ། ང་རང་གི་སྔ་མ་བཞི་བརྒྱ་པའི་བགྲོ་གླེང་ནང་ལ་ལོ་བདུན་ཙམ་ཅིག་ཁོ་ཡོད་རེད། དེ་ནང་ནས་ད་དགེ་བཤེས་མང་པོ་ཡོད་རེད། དཔེ་ཁྲིད་མཁན་མང་པོ་ཡོད་རེད། མཁན་པོ་མང་པོ་ཡོད་རེད། ཁོང་རྣམ་པ་རྩོད་པ་རྒྱག་ཡོང་དེ། ད་ཁོ་གི་བཤད་ཡ་དེ་ག་རེ་ཡ་ཟེར་ཡོང་དེ་རེད་བ། ཚན་རིག་གི་འབག་བྱས་ནས། ཚན་རིག་གི་འབག་བྱས་ནས་ཁོ་ཕྱོགས་སྔ་ཚོ་ནས་ཤེས་གི་ཡོད་ཟེར། ད་ཁྱོད་ཚོ་གི་ད་ནས་ང་ཚོ་ནང་བསྟན་ཆོས་ལུགས་ཀྱི་ནང་ནས་དཔལ་ཆོས་ཀྱི་གྲགས་པའི་རིགས་པ་ཡིན་ན་འདྲ། རེད་བ། གང་ལྟར། དཔལ་ལྡན་ཟླ་བ་གྲགས་པའི་རིགས་པ་ཡིན་ན་འདྲ། ག་རེ་གཏོང་རྒྱུ་ན་གཏོང་ཤོག་ཟེར། ང་ཚོ་དུས་ནམ་ཞིག་གི་ཚེ་ན་དངོས་གནས་ཚོགས་ཁང་དངོས་སུ་སླེབས་པ་དེ་ཡི་ཚེ་ན་སྡུག་བསྔལ་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཀྱི་རེད་ཟེར། དེ་འདྲ་བྱས་ནས་བཤད་གི་རེད། དེ་འདྲ་བྱས་ནས་བཤད་ནས་ཁོང་གི་ཚན་རིག་གི་འབག་བྱས་ནས་དགག་བཞག་མང་པོ་ཅིག་མཛད་གི་རེད། དེ་ཀུན་སློང་ད་ག་རང་རེད། ཁོ་རང་གི་ད་ལྟ་རྩོམ་ཡིག་དེ་སྐྱེ་བ་སྔ་ཕྱི་ལ་བརྟག་པའི་གི་བརྟག་པ་ཅིག་མཛད་འདུག་བ། དེ་རྩོམ་ཡིག་དེ་མགོ་ལ་ཡང་ད་ག་རང་བྲིས་འདུག་བ། དེ་ཁོ་རང་ཐུགས་ཀྱི་བཞེད་པ་མཐར་ཐུག་པ་དེ་དེ་རེད། སྔོན་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་ཚོགས་ཁང་བཟུང་ནས་ཨཱརྱ་དེ་བ་གི་རྟགས་གསལ་བཏང་ནས། ཨཱརྱ་དེ་བ་གི་རྩོད་པ་བརྒྱབ་ནས། དེ་ནས་ཀླུ་སྒྲུབ་ཀྱི་མུ་སྟེགས་པའི་རྩོད་པ། རེད་བ། མུ་སྟེགས་པའི་དེ་ནས་ཕྱོགས་སྔ་གི་ད་འདོད་པ་ཅིག་ཡོད་རེད་བ། མུ་སྟེགས་པའི་ཕྱོགས་སྔ་གི་འདོད་པ་དེ་ད་རྦད་དེ་ཇི་མ་ཇི་བཞིན་ཕར་འགྱུར་བྱུང་སྟེ། དེ་ནས་ང་ཡི་བླ་མ་དེ་ད་དངོས་གནས་ཚུར་མུ་སྟེགས་པ་དངོས་རེད་འདུག་ཟེར། འོ་དེ་འདྲའི་གི་ད་ཁོ་ལ་ཚོར་སྣང་བྱུང་བ་རེད། འོ་དེ་འདྲའི་ཅིག་ད་དམ་བཅའ་སེམས་མཐོང་གི་དེ། སྔོན་ནཱ་ལེནྡྲ་སྐབས་སུ་ད་མགོན་པོ་ཀླུ་སྒྲུབ་ལྟ་བུ་མ་གཏོགས་ད་ཉུང་ཉུང་དུ་ཟེར་གྱི་ན་ཆགས་ཡོད་རེད། འོ་དེ་དང་དེ་ནང་བཞིན་གྱི་ཁོ་གི་གཟུགས་པ་ར་སྐད་ཆ་བཤད་གི་ཡོད་ཟེར་གྱི་ཡོད་རེད། དེ་རྩོམ་ཡིག་དེ་མགོ་ལ་ཡང་དེ་བྲིས་འདུག་བ། དེ་ཚོ་ཧ་གོ་དགོས་རེད། དེ་ཚོ་ང་ཚོ་ཧ་གོ་བ་ཡིན་ན། མཁན་པོ་ཚུལ་ཁྲིམས་བློ་གྲོས་དང་། ད་དགེ་བཤེས་ལོག་ན་ཚ་ཆོས་གཉིས་ཀྱིས་རྩོད་པར་མཛད་པའི་གི་ཀུན་སློང་། ཁོང་གཉིས་ཀྱི་དེ་ནི་ཕུགས་ཀྱི་བཞེད་པ་ག་རེ་ཡིན་པ་དེ་ཚོ་གང་ག་ལོ་ཧ་གོ་གི་ཡོང་གི་རེད། དེ་ང་ཚོ་གི་ད་ག་འདྲ་ཅིག་ལྟ་དགོས་ཀྱི་ཡོད་རེད་ཟེར་ན། ཁོང་རྣམ་གཉིས་ཀྱི་ད་ནས་རྩོམ་ཡིག་དེ་ལ་ལྟད་མོ་བལྟས་ན་འགྲིག་གི་ཡོད་རེད། དེ་ནང་ནས་རིག་པ་གསར་པ་ག་རེ་ཤེས་འདུག་སྐད་ཆ་གསར་པ་ག་རེ་ཁུར་འདུག་རེད་བ། བློ་སྐྱེད་གསར་པ་ག་རེ་འདུག་དེ་ངེས་པར་དུ་བསམ་བློ་གཏོང་དགོས་རེད། དེ་མ་གཏོགས་པའི་ད་ནི་ཁོང་རྣམ་གཉིས་ཀྱི་རྩོད་པ་ནང་ལ་སྐབས་འགའ་རེ་ལ་ད་ནི་ཚིག་རྩུབ་པོ་ཟེར་ན་འདྲ་མི་འདུག་དེ་འདྲ་ཡོང་གི་ཡོད་རེད། དེ་རྩོད་པ་མཛེས་པ་བརྩིས་པའི་གི་རྒྱན་ཆ་ཆགས་ཀྱི་ཡོད་རེད། སྤྱིར་བཏང་མཁས་པའི་གི་ད་ནི་དགག་ལན་མང་པོ་ནང་ལ་དེ་འདྲ་མང་པོ་ཡོད་རེད། དགེ་བཤེས་ལོག་ན་ཚ་ཆོས་ཀྱི་དེ་ནས་ཆ་རྐྱེན་ཁ་ཤས་ཅིག་བསྟན་འདུག་དེ་ཚོ་དེ་ནས་རྩོད་པར་མཛེས་པ་བརྩིས་པའི་གི་རྒྱན། རྩོད་པའི་གི་དེ་ནས་རེད་བ། རྒྱན་ཆ་ཟེར་ན་འདྲ་མི་འདུག་དེ་འདྲ་ཡོང་གི་ཡོད་རེད། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་དེ་ནས་ད་ལྟ་སྐྱེ་བ་སྔ་ཕྱི་ལ་དགག་བཞག་ཟེར་དང་། འདུག་ས་གི་ཕྱོགས་སྔ་དེ་ཁ་བཀྱག་ཡ་མེད་པ་བཟོས་ཀྱི་ཡོད་ཟེར་བ་དེ་ཚོ་དངོས་གནས་མཁས་པའི་གི་དེ་ནས་གཟི་བརྗིད། རྩོད་པར་མཛེས་པར་བརྩིས་པའི་གི་རྒྱན་དེ་འདྲ་ཡོང་གི་ཡོད་རེད། ཆ་རྐྱེན་བསྟེན་ཡ་དེ་ཚོ་སྔ་མ་མེད་པ་གང་ཡང་མ་རེད། དཔེར་ན། ངས་དཔེ་མཚོན་གཅིག་བཤད་པ་ཡིན། སྔར་རྡོ་སྦིས་དགེ་བཤེས་ཤེས་རབ་རྒྱ་མཚོ། ཨོ་ཡ། ད་རྡོ་སྦིས་དགེ་བཤེས་ཤེས་རབ་རྒྱ་མཚོ་དང་། དགེ་ཐོ་བློ་བཟང་དཔལ་བ་གཉིས་ཁོང་རྣམ་གཉིས་བདེན་བཞི་གི་སྟེང་ནས་རྩོད་པ་རྒྱག་ཡོད་རེད། བདེན་བཞིའི་སྟེང་ནས་རྩོད་པ་རྒྱག་ཡོང་དུས་ད་དགེ་ཐོ་བློ་བཟང་དཔལ་ལྡན་ཟེར་ཡ་མདོ་སྨད་ཀྱི་སྟེང་ནས་ཧ་ཅང་མཁས་པ་ཆེན་པོ་རེད་དང་། ལྷག་པར་དུ་ཡང་ཐ་སྙད་ཀྱི་རིག་གནས་ཀྱི་སྟེང་ནས་མཁས་པ་ཆེན་པོ། དེ་ནང་ནས་སྙན་ངག་ལ་སྟབས་བདེ་བདེ་འགྲན་ཟླ་དང་བྲལ་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཁོང་གིས་དེ་ནས་འཁོར་བ་ལ་ནང་གི་འཁོར་བ་ཡོད་ཀ་མ་རེད། ཕྱི་ལོགས་ཀྱི་འཁོར་བ་ཡོད་རེད། བུམ་པ་ལ་སོགས་པ་དེ་ཚོ་འཁོར་བ་རེད། རྡོ་སྦིས་དགེ་བཤེས་ཤེས་རབ་རྒྱ་མཚོ་གིས་འཁོར་བ་ཟེར་ཡ་དེ་ནང་གི་འཁོར་བ་བཞག་དགོས་རེད་མ་གཏོགས་པའི། དེ་ནས་ཕྱི་ལོགས་ཀྱི་དེ་ནས་གདོན་དང་རི་རབ་ཁང་ཆེན་གང་ག་ལ་སོགས་འཁོར་བ་ཡིན་ཟེར་ན་གང་འགྲིག་ཡོད་མ་རེད་ཟེར། ཁོང་གཉིས་རྩོད་ནས། དེ་ནས་བསྐལ་པའི་མེ་དཔུང་ཟེར། བསྐལ་ནས་ཆུ་ཡི་འཁྲུལ་འཁོར་ཟེར། དེ་འདྲ་ཅིག་ཧ་ཅང་སྐད་གྲགས་ཆེན་པོ་རྩོད་ནས་གཉིས་རྒྱག་རྩོད་པ་ད་དགག་བཞག་གི་དེ་འདྲ་ཅིག་རྩོད་གཞི་གཉིས་བརྩམས་ཡོད་རེད། ད་དེ་ཚོ་ནང་ལ་ཅིག་ལྟ་ཀྱང་ན་དེ་ནས་ཧ་ལས་པ་གི་དེ་ནས་ད་རྩོད་པ་མཛེས་པ་མཛེས་པའི་གི་ཅིག་རྒྱན་ཟེར་དགོས་རེད་པ། ཞུ་གནང་བ་རེད། དང་པོ་དེ་ག་ཡི་གེ་དེ་ཚོ་གང་ག་ལོག་ལ་དགག་ལན་དེ་ཚོ་ཕར་ཚུར་དགོས་ར། དེ་ནས་ཡི་གེ་དག་ཤེས་མཛད། དེ་ལ་རྐྱེན་ཐན་ཐན་མཛད། དེ་འདྲ་མཛད་ཡོད་རེད། དེ་ནས་བར་སྐབས་ཀྱི་ཚིགས་སུ་བཅད་པ་དེ་ཚོ་ལ་ཧ་ལས་པ་གི་རྫིག་པོ་བཤད་ཡོད་རེད། དེ་ཚོ་གང་ག་ལོག་དེ་ཆགས་སྡང་སྐད་ནང་ལོག་སྐད་ཆ་རྐྱང་རྐྱང་མ་རེད། དེ་ཡང་དེ་ང་ཚོ་ད་མཁས་པ་མཁས་པའི་ནང་ན་མཛེས། བླུན་པོ་མཁས་པར་ཇི་ལྟར་གོ་ཟེར་ས་སྐྱ་པཎ་ཆེན་གསུངས་དེ་ཡང་གནད་འགག་ཅིག་དེ་ལ་ཐུག་ཡོད་རེད། བླུན་པོ་དེ་ཚོ་ཧ་མ་གོ་དུས་དེ་དེ་ལ་ག་རེ་ཟེར་ན། མཁས་པ་གཉིས་རྩོད་པ་རྒྱག་དུས་ཧ་མ་གོ་བ་བྱས་ནས་ཆགས་སྡང་གི་སྐད་ཆ་རེད་དོ་དྲན་ནས་རེད་བ། སོ་སོ་དེ་རྗེས་འགྲོ་བྱས་ནས་ཆགས་སྡང་བྱས་བསྡད་པ་ཡིན་ན་སོ་སོ་དངོས་གནས་དྲང་ནས་དེ་རེད་ད། བྱུང་། ད་སྡིག་པ་བསགས་ཡ་རང་རེད། དེ་འདྲའི་བྱེད་ཡ་མེད་རེད། དེ་ག་ནང་བཞིན་མཁས་གྲུབ་དགེ་ལེགས་དཔལ་བཟང་ཟེར་བ་འདྲ་བོ། སྟག་ཚང་ལོ་ཙཱ་བ་སྒྲ་བ་རིན་ཆེན་ཤེས་རབ་སེང་གེ་ཟེར་བ་འདྲ་བོ། འཇམ་དབྱངས་དགའ་བའི་བློ་གྲོས་ཟེར་བ་འདྲ་བོ་དང་རེད་བ། ཀུན་མཁྱེན་འཇམ་དབྱངས་བཞད་པ་ཟེར་བ་འདྲ། ཁོང་རྣམ་པ་གི་དེ་ནས་དགག་བཞག་གི་མཛད་བཞག་འཇོག་གི་རྩོད་པ་དེ་ནས་རྩོད་ཡིག་མང་པོ་ཡོད་རེད། དེ་ཚོ་ནང་ལྟ་ན་ཧ་གོ་རེད། དེ་འདྲ་ཡིན་ཏེ་གང་ལྟར་དགེ་བཤེས་ཤེས་རབ་རྒྱ་མཚོ་གི་རྗེས་མ་དགེ་ཐོ་བློ་བཟང་དཔལ་ལྡན་ལ་རྩོད་པ་རྒྱག་དགོས་ཟེར། རྩོད་པ་རྒྱག་དུས་དེ་ནས་ཡང་མདོ་སྨད་ཕྱོགས་ཁོང་མར་ཕེབས་པ་རེད། དེ་དུས་ལོ་རྒྱུས་ཁ་ཤས་ནང་དུ་བྲིས་བཞག་ག་རེ་བྲིས་བཞག་ཟེར་བྱུང་སྟེ། ང་གཉིས་རྩོད་པ་རྒྱག་ནས་ད་ག་ཙམ་མ་རེད་ཟེར། ང་གདན་ས་གི་དེ་ནས་དགེ་བཤེས་ཆེན་མོ་ཅིག་རེད་ཟེར་བ། ལྷ་ལྡན་སྨོན་ལམ་ཆེན་མོ་ཁ་ནས་ལྷ་རམས་ཀྱི་དམ་བཅའ་བཞག་ནས་རེད་བ། ད་ག་ཙམ་མ་རེད་ཟེར། ད་ཚོང་གི་རྒན་ཆེན་རྣམས་ཀྱིས་ནས་རེད་བ། མཁས་པ་འདུལ་བ་འཛིན་པ་12་ཙམ་སྐད་བཏང་ནས། ད་ནི་ཟླ་བ་ནས་ཟླ་བ། ལོ་ནས་ལོ་བརྩིས་ནས་རྩོད་པ་རྒྱག་དགོས་ཟེར། དཔང་པོ་དེ་ཚོ་ལ་ད་ནི་ཚོང་གི་རྒན་ཆེན་རྣམས་ཀྱིས་དགེ་འདུན་པ་དེ་ཚོ་ད་ལྟ་མཁས་པ་དེ་ཚོ་བཞུགས་ཡ་དང་། ད་ནི་ཅིག་རྩོད་ཡིག་གི་ད་དཔང་པོར་ཟེར་དགོས་རེད་བ། ཁོང་གཏུག་ས་འདྲ་དེ་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་བཞག་ནས་རྩོད་པ་རྒྱག་དགོས་ཟེར་ཆ་རྐྱེན་བསྟན་ཡོད་རེད། ཆ་རྐྱེན་བསྟན་ཡོད་རེད། དེ་ཡང་ཕར་ཕྱོགས་དེ་ལ་དེ་ནས་རྩོད་པ་རྒྱག་སྙིང་མ་བྲོ་བ་དང་། དེ་ནས་གཡོལ་བསྡད་ཡ་དང་དེ་འདྲ་སྐད་ཆ་མ་རེད། དེ་ཚོ་བྱུང་གི་ཡོད་རེད། དེ་ཚོ་དེ་ནས་བྱུང་མ་མྱོང་བ་དང་སྐད་མ་རེད། དེ་འདྲ་ཡིན་ཏེ་དགེ་བཤེས་ལམ་སྣ་ཚར་གཅོད་ཀྱིས་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལ་རྩོད་པ་རྒྱག་པ་ལ་ངེས་པར་དུ་དེ་ནས་ཚན་རིག་གི་བརྡ་ཆད་ཐ་སྙད་དེ་ཚོ་ངེས་པར་དུ་ཤེས་དགོས་ཡ་དང་། དེ་ནས་ཚན་རིག་གི་ད་ཅིག་སྐད་ཡིག་འདྲ་མ་སོང་ན་དེ་ག་རེ་རེད་ཟེར་བྱུང་སྟེ། ལྷག་པར་དུ་ཡང་ད་དངོས་ཁམས་ཚན་རིག་གི་སྐད་ཡིག་འདྲ་མ་སོང་ན་དེ་ཨང་རྩིས། ཨང་རྩིས་དང་དེ་ནས་དབྱིན་ཇི་གི་ད་སྐད་ཡིག་དེ་ཚོ་ངེས་པར་ཤེས་དགོས་ཀྱི་ཡོད་རེད་ཟེར། དེ་འདྲ་ཆ་རྐྱེན་བསྟན་འདུག་བ། དེ་ཚོ་ཕྱོགས་གཅིག་ནས་རྩོད་པར་མཛེས་པ་མཛེས་པའི་གི་རྒྱན། སོ་སོ་གི་མཁས་པའི་གི་ཉམས་ཅིག་ཡོད་རེད་བ། དེ་ཚོ་ནས་ལབ་ཡོད་རེད། དེ་འདྲ་རེད། ད་རྩ་བའི་ཆ་ནས་ང་ཚོ་སྐྱེ་བ་སྔ་ཕྱི་ཡོད་རེད་ཁོ་ཡོད་མ་རེད་ཟེར་བཤད་དེ་ཡ་རིགས་ཅིག་ཡོད་རེད་བ། སྐྱེ་བ་སྔ་ཕྱི་ང་ཚོ་ཡོད་པ་དེ་རེད་བ། ད་མཁས་པ་མང་པོ་པཎྜི་ཏ་མང་པོ་གིས་བསྒྲུབས་ཡོད་རེད། སྐྱེ་བ་སྔ་ཕྱི་ཁ་ཡ་རིགས་ཅིག་ང་ཚོ་སྐྱེ་བ་སྔ་ཕྱི་དེ་ནས་ཡོད་མེད་རྩོད་དགོས་མ་རེད། ཁོ་ཡག་ཤོག་དེ་འདྲ་ལབ་སྡོད་རྒྱུ་ཡོད་མ་རེད། དེ་འདྲ་ལབ་བསྡད་པ་ཡིན་ན་ང་ཚོ་རྣམ་འགྲེལ་གྱི་ལེའུ་གཉིས་པ་དེ་ཚོ་བརྩམ་དགོས་ཡ་ཟེར་ག་ཡོད་མ་རེད། ཚུ་རོལ་རྒྱང་འཕེན་པ་ལ་སོགས་པ་དེ་ཚོ་དེ་ནི། ཚུ་རོལ་རྒྱང་འཕེན་པ་ལ་སོགས་པ་དེ་ཚོ་དེ་ནི། རིགས་པ་དེ་ཚོ་བཀག་གི་ཡོད་རེད། རེད་བ། འཇིགས་མེད་ལས་སྐྱེ་བ་སྔ་དེ་ནས་དེ་ཚོ་ད་དངོས་སུ་བཀག་གི་ཡོད་རེད་བ། སྐྱེ་བ་སྔ་ཕྱི་ང་ཚོ་ག་སྲིད་བར་དུ་ཡིན་ན་ཡང་། དེ་ནས་རིགས་གསར་གྱི་དེ་ནས་རིགས་པ་ཡོད་པ་ཡིན་ན་འདྲ། དེ་ནས་ཚུ་རོལ་མུ་སྟེགས་པའི་རིགས་པ་ཡོད་པ་ཡིན་ན་འདྲ། དེ་ཚོ་ངོ་ཤེས་དགོས་རེད། དེ་ཚོ་གནོད་འཚེ་འཇུག་གི་འདུག་དང་མི་འདུག་དེ་བལྟ་དགོས་རེད། དེ་ཧ་ལས་པ་གི་དེ་ནས་ཡག་པོ་ཞེ་དྲག་རེད། ནང་པ་སངས་རྒྱས་པའི་བསྟན་པ་ལ་བྱི་དོར་རེད། དགེ་བཤེས་ལམ་སྣ་ཚར་གཅོད་ཀྱིས་དེ་ནས་དེ་འདྲའི་གི་རྩོད་པ་སློང་ཡག་དང་དགག་བཞག་མཛད་ཡག་དེ་ནང་པ་སངས་རྒྱས་བསྟན་པ་ལ་བྱི་དོར་རེད། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་དེ་ལ་དགག་བཞག་མཛད་པ་དང་དེ་ལ་དགག་པ་མཛད་པ་དེ་དངོས་གནས་ནང་པའི་གི་རིགས་པ་སྨྲ་བ་དེ་ཚོ་གི་གཟི་བརྗིད་ཆགས་བསྡད་པ་རེད། དེ་ཡིན་དུས་ང་ཚོ་དེ་ནས་ཆོས་རྩོད་རྒྱག་ང་ ང་ཚོ་ཆོས་ཀྱི་ནང་ནས་ད་དངོས་གནས་དྲང་གནས་བྲོ་བ་ཆེ་ཤོས་དེ། དམ་པའི་ཆོས་ཀྱི་ནང་ནས་བྲོ་བ་ཆེ་ཤོས་དེ་རྩོད་པ་རྒྱག་ཡ་དེ་རེད། རྩོད་པ། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ད་དངོས་གནས་དྲང་གནས་ཁོ་རང་གི་ལེགས་སྐྱེས་ཡག་ཤོས། མི་ཚེ་གི་ནང་ནས་ད་ལེགས་སྐྱེས་ཆེས་ཆེ་ཤོས་དེ་དགེ་བཤེས་ལོ་ནག་ཚར་གཅོད་ལ་ཕུལ་ཡོད་རེད། དེ་ག་རེ་རེད་ཟེར་བྱུང་སྟེ། དོགས་སེལ་སེམས་ཀྱི་སྒྲོན་མེ་ཟེར་བརྩམས་ཆོས་ཅིག་འདུག་བ། འོ་ད་དེ་སྤྱིར་ན་དེ་ནས་ནང་པ་སངས་རྒྱས་པ་དང་ཡང་སྒོས་ལྷག་པར་དུ་དགེ་བཤེས་ལོ་ནག་ཚར་གཅོད་ལ་ཤེས་རབ་ཀྱི་སྐྱེས་སུ་བཏུད་ཡོད་རེད། དགེ་བཤེས་ལོ་ནག་ཚར་གཅོད་ཀྱིས་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལ་ཤེས་རབ་ཀྱི་སྐྱེས་ཆེ་ཤོས་དེ་ག་རེ་ཕུལ་ཡོད་རེད། སྐྱེ་བ་སྔ་ཕྱི་ལ་བརྟག་པ་ཟེར། ཚུལ་བློ་ཚར་གཅོད་སྐྱེ་བ་སྔ་ཕྱི་ལ་བརྟག་པ་ཟེར་གྱི་འདུག་བ། འོ་དེ་ཕུལ་ཡོད་རེད། ད་དེ་ཁོང་རྣམ་གཉིས་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ལེགས་སྐྱེས་ཆེ་ཤོས་དེ་རེད། འཇིག་རྟེན་ཕལ་བ་ལ་བསམ་བློ་ཅིག་གཏོང་པ་ཡིན་ན། རེད་བ། དེ་ནས་ས་ཞིང་ཁང་ས་སྤྲད་ཡ་དང་། དེ་ནས་ཅིག་སྒོར་མོ་སྤྲད་ཡ་དང་། ད་དེ་ཚོ་ལེགས་སྐྱེས་ཡག་བརྩི་གི་རེད་བ། མཁས་པ་ནི་མཁས་པའི་ནང་ནས་ལེགས་སྐྱེས་ཡག་ཤོས་དེ་བརྩི་གི་མ་རེད། དངོས་ཡོད་གནས་ཚུལ་ལ་དེ་ཆགས་དེ་རེད། ཁོང་རྣམ་གཉིས་ཀྱི་ཕན་ཚུན་གྱི་ལེགས་སྐྱེས་འདྲ་ཆེ་ཤོས་ག་རེ་རེད་ཟེར་ལབ་པ་ཡིན་ན་དེ་གཉིས་བཞག་ན་ཡང་ཏན་ཏན་འགྲིག་གི་ཡོད་རེད་དྲན་འདུག་དེ་འདྲ་ཡིན་ཏེ། ང་ཚོ་སྐྱེ་བ་སྔ་ཕྱི་ལ་དགག་རྟགས་བརྩི་ཡ་དང་ཞིབ་འཇུག་བརྩི་ཡ་དང་། དེ་འདྲ་ངེས་པར་དུ་བརྩི་དགོས་རེད། ལྷག་པར་དུ་ཡང་དེང་རབས་ཀྱི་རིག་གསར་གྱི་ལྟ་བ། རིག་གསར་གྱི་ལྟ་བ་ཟེར་ཏེ་དགེ་འདུན་ཆོས་འཕེལ་གྱི་ཐ་སྙད་དེ་འཛིན་ཡོད་རེད། རིག་གསར་ཟེར། ད་དེའི་སྟེང་ནས་ད་སྐྱེ་བ་སྔ་ཕྱི་ལ་གནོད་འཚེ་ག་འདྲ་ཡོང་འདུག་ད་ང་ཚོ་དེ་ཚང་མ་དེ་གསལ་བོ་ཅིག་ངོས་ཟིན་པ་ཡིན་ན། རེད་བ། སྐྱེ་བ་སྔ་ཕྱི་ཡོད་པ་ཡིད་ཆེས་བརྟན་རུ་འགྲོ། བརྟན་རུ་བརྟན་རུ་འགྲོ་ཡ་དང་སྐྱེ་བ་སྔ་ཕྱི་ཡོད་པ་དེ་དེ་ནི་ང་ཚོ་ཀྱི་རེད་བ། ངེས་ཤེས་ཆེ་རུ་ཆེ་རུ་ཏན་ཏན་འགྲོ་གི་རེད། རྩ་བའི་ཆ་ནས་སྐྱེ་བ་སྔ་ཕྱི་དེ་ག་རེ་རེད་ཟེར་གྱི་འོང་དུས། གཞི་རྩ་ཧ་ཅང་ཕྲ་མོ་ཕྲ་མོ་གང་ཡང་མ་རེད། ནང་པ་སངས་རྒྱས་པ་ལ་དེ་ནི་གཞི་རྩ་རྩ་བའི་གི་ཆ་ནས་དཔལ་ཆོས་ཀྱི་གྲགས་པ་གཞི་རྩ་གསུམ་ཐམ་པ་འཛིན་ཡོད་རེད། གཞི་རྩ་གསུམ་གྱི་རྣམ་གཞག་དེ་འཛིན་ཡོད་རེད། ག་རེ་ཟེར་ན་མཐོང་བ་མངོན་གྱུར་གྱི་རིགས་གཅིག་ཅུང་ཟད་ལྐོག་གྱུར་རིགས་གཅིག་ཤིན་ལྐོག་གི་རིགས་གཅིག་དེ་ཡང་དེ་ད་མཐོང་བ་མངོན་གྱུར་གྱི་རིགས་དེ་ང་ཚོ་མིག་ཤེས་ཀྱིས་མཐོང་བསྡད་ཡག་གི་ད་གཟུགས་ལ་སོགས་པ་དེ་ཚོ་ཆགས་བསྡད་ཡོད་རེད། ད་འདི་ཚོ་ནི་རེད་བ། རིགས་པས་གང་ཡང་སྒྲུབ་དགོས་མ་རེད། ཁོ་མཐོང་མཐོང་པ་རེད་བ། མངོན་སུམ་གྱིས་མཐོང་ཚར་རེད། ད་མངོན་སུམ་གྱིས་མཐོང་མི་ཐུབ་པ་དངོས་སྟོབས་ཀྱི་རིགས་པས་སྒྲུབ་དགོས་ཡ་ག་རེ་ཟེར་ན། རེད་བ། སྐྱེ་བ་སྔ་མ་དང་ཕྱི་མ། ད་འདི་ཚོ་རེད། ད་འདི་ཚོ་དངོས་སྟོབས་ཀྱི་རིགས་པས་སྒྲུབ་དགོས་རེད། ཧ་ཅང་གི་ད་ནི་ཁག་པོ་ཟེར་གང་ཡང་མ་རེད། དངོས་སྟོབས་རིགས་པས་སྒྲུབ་ཐུབ་ཡ་ཡོང་རྒྱུ་ད་རེ་ཆགས་བསྡད་ཡོད། ད་ཧ་ཅང་ཁག་པོ་ཁག་པོ་དེ་ག་རེ་རེད། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བའི་གི་གསང་བའི་གི་རྣམ་གཞག་ཅིག་ཡོད་རེད། དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོ་གཞི་རྩ་ཤིན་ལྐོག་གི་རྣམ་གཞག་ཟེར་རེད། གཞི་རྩ་ལ་མཐོང་བ་མངོན་གྱུར་རིགས་གཅིག་ཅུང་ཟད་ལྐོག་གྱུར་རིགས་གཅིག་ཤིན་ལྐོག་གི་རིགས་གཅིག་དེ་གསུམ་རྣམ་གཞག་གཏན་ལ་ཕབ་པ་རེད། དེ་འདྲ་ཡིན་དུས་ད་ཤིན་ལྐོག་གི་རིགས་ལ་ཐུག་བྱུང་དུས་ད་ལུང་དྲངས་ནས་དེ་ལ་ཡིད་ཆེས་བྱས་ན་མ་གཏོགས་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་རེད། དཔེ་རེད་བ། དངོས་སྟོབས་རྗེས་དཔག་གིས་ནི་གྲུབ་ཐུབ་ཀྱི་མ་རེད། དངོས་སྟོབས་རྗེས་དཔག་གིས་ད་ང་ཚོ་ཚད་མར་སོང་གི་གཞི་རྩ་བཀའ་བབས་དེ་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་གནས་ཚང་པ་ནི་ཕུར་པ་ན་ལུང་འདྲེན་པ་ནི་མཁས་པའི་ལུགས་ཟེར། ང་ཚོ་ནམ་རྒྱུན་ཟེར་བ་ར་དེ་ནི་དབང་པོ་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པ་དང་། དེ་ནས་དངོས་སྟོབས་རྗེས་དཔག་ཚད་མར་སོང་གི་གཞི་རྩ་གི་རིགས་དེ་ཚོ་ལ་དེ་ནི་ཅིག་ཅིག་མ་གསུང་ཆེ་ཡོད་ཡོད་མ་གསུང་ཆེ་ལུང་དྲངས་བསྡད་ཀྱི་ཡོད་རེད་བ། དེ་ཕྱོགས་གཅིག་ནས་བླུན་པོ་གི་ལས་ཀ་རེད། དེ་ཕན་ཐོགས་སུ་གང་ཡོད་མ་རེད། ལུང་བརྒྱ་དྲངས་ན་ཕན་ཐོགས་ཡོད་མ་རེད། དེབ་བརྒྱ་བརྩམས་ན་ཡང་ཕན་ཐོགས་ཡོད་མ་རེད། འོ་དེ་སྒྲུབ་བྱེད་ཟེར་ཡིན་ད། དངོས་སྟོབས་ཀྱི་ཡུལ་ལ་དེ་ནས་ལུང་གིས་སྒྲུབ་ཡ་ཡོད་མ་རེད། དེབ་ཀྱིས་སྒྲུབ་ཡ་ཡོད་མ་རེད། གང་ཟག་གིས་སྒྲུབ་ཡ་ཡོད་མ་རེད། དངོས་སྟོབས་ཚད་མར་སོང་གི་གཞི་རྩ་དེ། ད་ཡིད་ཆེས་རྗེས་དཔག་ཚད་མར་སོང་གི་གཞི་རྩ་རིགས་ཁུར་བྱུང་དུས་དེ་དུས་ན་དེ་ནས་ད་ཡིད་ཆེས་ཟེར་རོགས་བསྡད་ཡ་རེད་མ་གཏོགས་དེ་ཞེ་དྲག་བསམ་བློ་དེ་ནས་གཏོང་བསྡད་པ་ཡིན་ན་ད་ཅིས་མི་ཐུབ་བ། བར་རོལ་གྱི་ནི་དེ་ནས་ལོག་ལྟ་གི་གནས་སུ་གྱར། ལོག་ལྟ་གི་གནས་སུ་དེ་ནས་ལྷུང་འགྲོ་ཡ་ལ་སོགས་པ་དེ་རིགས་ཡང་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་དཔལ་ལྡན་ཟླ་བ་གྲགས་པས་ལས་འབྲས་རྣམས་ལའང་སེམས་པ་དགག་པར་མཛད་ཟེར། ཞེ་དྲག་ཅི་ཡང་མེད་པའི་སྐད་ཆ་དེ་འདྲ་ཅིག་གསུངས་པ་རེད། ལས་རྒྱུ་འབྲས་ཕྲ་ཞིང་ཕྲ་མོ་དེ་ལ་བསམ་བློ་གཏོང་དགོས་རེད་མ་གཏོགས་པ་ཡང་དེ་ག་ཙམ་གྱི་ང་ཚོ་རྒྱུ་ལས་འབྲས་བུ་བྱུང་བ་དང་སེམས་སེམས་བྱུང་གི་རྣམ་གཞག་དང་སེམས་བྱུང་སེམས་པའི་རྣམ་གཞག་དེ་ཚོ་ལ་དཔྱད་པ་བྱེད་ཡ་ཡོད་མ་རེད་ཟེར། དཔྱད་པར་མཛད་ཡ་ཡོད་མ་རེད་ཟེར་དེ་སྐད་ཆ་དེ་མ་རེད། དེ་བྱས་ནས་ཆགས་བསྡད་ཡོད་རེད། དེ་ཚོ་ང་ཚོ་དེ་ནས་སྐྱེ་བ་སྔ་ཕྱི་གི་རྣམ་གཞག་ལ་ཁོང་རྣམ་གཉིས་ནི་མཁས་པ་ཉི་ཟླ་ལྟ་བུ་རེད། སྤྱི་ཚོགས་ནང་ལ་ཤུགས་རྐྱེན་ཡོད་མཁན། དེ་ཡང་ཤུགས་རྐྱེན་དང་བླུན་པོ་གི་ཤུགས་རྐྱེན་མ་རེད། མཁས་པའི་ཤུགས་རྐྱེན། མཛངས་ལྡན་གྱི་ཤུགས་རྐྱེན། ལྷག་བསམ་གྱི་ཤུགས་རྐྱེན། རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡོད་དུས་དེ་ལ་ཡང་མང་པོ་ཅིག་དེ་གཉིས་བར་ལ་ཡང་ཆུད་ཟོས་འཕྲོ་བརླག་འགྲོ་མི་སྲིད་པ་མ་རེད། དེ་ཚོ་ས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 ོ་གི་ཡང་ག་རེ་ཟེར་དགོས་རེད། རྣམ་དཔྱོད་ཀྱིས་མ་ལྕོགས་པ་ཡིན་ན། ད་ག་དོན་མེད་ཀྱི་དེ་ནས་ཁ་ངན་ཚིག་ངན་ནས་ཕན་ཐོགས་སུ་གང་ཡོད་མ་རེད། མཆན་དེ་ཚོ་ལོག་པར་བྲིས་ན་ཕན་ཐོགས་སུ་གང་ཡོད་མ་རེད། ཡང་ན་ཡང་དཔྱད་པར་དེ་བྱེད་ཆོག་གི་རེད། ངེས་པར་དུ་དཔྱད་པར་དེ་བྱེད་དགོས་རེད། ཡག་པ་རེད་འདུག་སྡུག་པ་རེད་འདུག་བཟང་བ་རེད་འདུག་ངན་པ་རེད་འདུག་རིགས་པ་དང་ལྡན་པ་རེད་འདུག་རིགས་པ་དང་མི་ལྡན་པ་རེད་འདུག་སྐྱེ་བ་སྔ་ཕྱི་ཡོད་ས་རེད་དམ་མ་རེད། སོ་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 དཔྱད་དགོས་རེད། ད་དཔྱད་མ་ཐུབ་པ་ཡིན་ན་ཡིད་ཆེས་བྱས་ན་ཡག་ཤོས་རེད། སྐྱེ་བ་སྔ་ཕྱི་ཡོད་པ་ཡིད་ཆེས་རང་བྱས་དུས་ན། དེ་ནས་དེ་ལ་ཕན་ཐོགས་ཀྱི་མ་གཏོགས་གནོད་འཚེ་ཟེར། གྱོང་ཁ་ཟེར་ཏེ་ཏིལ་འབྲུ་ཙམ་ཡོད་མ་རེད། ག་རེ་ཟེར་ན་སྐྱེ་བ་སྔ་ཕྱི་ཡོད་པ་རིགས་པས་ཀྱིས་དཔྱད་མ་ཐུབ་པ་ན་ཡིད་ཆེས་རང་བྱས་ནས་བསྡད་ཡོད་པ་ཡིན་ན་ཡང་ག་རེ་ཟེར་ན་མི་དེ་གི་དེ་འདྲ་ལས་ཀ་བཟང་པོ་སྒྲུབ་གི་རེད། དམ་པའི་ཆོས་སྒྲུབ་གི་རེད། སྤྱོད་པ་བཟང་པོ་ཆགས་གི་རེད། དེ་འདྲ་བྱུང་བ་ཡིན་ན་དེ་ཚེ་འདི་ལ་ཡང་བདེ་སྐྱིད་འབྱུང་གི་རེད་ལ་སྐྱེ་བ་ཕྱི་མ་ལ་ཏན་ཏན་ཁོ་མངོན་མཐོ་ལྷ་མིའི་གོ་འཕང་ཟེར་ཐོབ་པ་ད་རྒྱུ་རྐྱེན་འགྲོ་གི་ཡོད་རེད། སྦྱིན་པ་གཏོང་ཡག་དང་ཚུལ་ཁྲིམས་སྲུང་ཡག་དང་བཟོད་པ་སྒོམ་ཡག་གང་ག་ལོག་དེ་སྐྱེ་བ་སྔ་ཕྱི་ཡོད་པ་ལ་བརྟེན་ནས་དེ་བྱུང་བསྡད་ཡོད་རེད། སྐྱེ་བ་སྔ་ཕྱི་མེད་པ་ཡིན་ན་ད་དེ་ནི་རྦད་དེ་ཡ་མེད་རེད། གང་བྱུང་མང་བྱུང་རྦད་བྱས་རེད། རྒྱང་འཕེན་པ་གིས་ཟེར་བ་ནང་བཞིན་འདུག་བྱས་ནས་ཆགས་ཡོད་རེད། ད་ཚེ་འདི་ལ་ཅི་བདེ་གང་བདེ་གྱིས། འདི་ནས་བཟུང་སྟེ་སྐྱེ་བ་ཕན་ཆད་ལ་རྩ་བ་ཉིད་ནས་བསམ་བློ་གཏོང་མི་དགོས་ཟེར། འགྲོ་མཁན་ཡོད་མ་རེད་ཟེར། ཨ་དེ་འདྲ་ཅིག་ལབ་དགོས་རེད། ད་དེ་ཚོ་ཧ་ཅང་བྱ་ཁྱུང་གི་ཁྱུང་ཅིག་ནི་སྐད་ཆ་རེད། སོ་སོ་གི་དེ་ནི་སྐྱེ་བ་སྔ་ཕྱི་མེད་ཟེར། རྒྱང་འཕེན་པ་གིས་བཤད་བསྡད་ཡ་དེ་ག་རེ་ལབ་དགོས་རེད་ཟེར་ན་སོ་སོ་གི་མངོན་འདོད་ཚེ་འདི་གི་མངོན་འདོད་སྒྲུབ་ཡ་གི་ཆེད་དུ་ཁོས་བཤད་དགོས་རེད། ཕྱོགས་གཅིག་གཉིས་ནས་ཚུར་བར་ད་མཐོང་ཐུབ་ཡོད་མ་རེད། དེ་ཚད་མ་ལ་མངོན་སུམ་ཚད་མ་མ་གཏོགས་རྗེས་དཔག་ཚད་མ་ཁས་ལེན་ཡོད་མ་རེད། རྗེས་དཔག་ཚད་མ་ལ་ད་ཡིད་ཆེས་རྗེས་དཔག་ཚད་མ་དང་དངོས་སྟོབས་རྗེས་དཔག་ཚད་མ་སོགས་ལ་སོགས་པ་དེ་ཚོ་ཡོད་རེད་བ། དེ་ཚོ་ཁས་ལེན་ཡོད་མ་རེད། ད་ཁས་ལེན་མེད་ན་ཟེར་དེ་ད་ང་གིས་དེ་བྱེད་དགོས་ཟེར་དེ་ཁ་འཛིན་བྱས་བསྡད་ད་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ཡང་རིགས་པ་ལྟར་སྣང་མང་པོ་ཅིག་བཀོད་ཀྱི་ཡོད་རེད། རིགས་པ་ལྟར་སྣང་རེད་བ། ངེས་པར་དུ་དེ་ནས་འབྲས་བུ་ཅིག་གྲུབ་པ་ལ་རྒྱུ་ཅིག་སྔོན་དུ་འགྲོ་དགོས་ཀྱི་མི་འདུག་ཟེར། སྲན་མ་སྡོང་པོ་རེད་འདུག་བ་ཟེར། སུས་བཟོས་ཏེ་ཡོད་རེད་ཟེར། ཚེར་མ་དེ་ཚོ་ལ་ཧ་ཅང་གི་རྩེ་རྣོ་པོ་རེད་འདུག་བ་ཟེར། སུས་བཟོས་ཏེ་ཡོད་རེད། སུས་ཀྱང་མ་ངོ་བོ་ཉིད་ལ་བྱུང་བ་ཡོད་རེད་བ་ཟེར། དེ་འདྲའི་གི་དེ་ནས་བསམ་བློ་གཏོང་ས་ཅིག་རེད་བ། ལོག་པ་གཏོང་ས་མང་པོ་ཅིག་རག་ནས་བཤད་བསྡད་ཀྱི་ཡོད་རེད། དེ་ཚོ་ཡང་ལྟ་གྲུབ་ཚད་ལྡན་གྱི་ཆགས་ཡོད་མ་རེད། ཧ་ཅང་སྡུག་ཤོས་སྡུག་ཤོས་རྟོག་གེ་སྡེ་ལྔ་གི་ནང་ནས་དེ་ནས་ལྟ་བ་སྡུག་ཤོས་འདྲ་དེ་རེད་བ། རྒྱང་འཕེན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ་ང་ཚོ་སྐྱེ་བ་སྔ་ཕྱི་ཡོད་པར་ག་འདྲ་ཅིག་སྒྲུབ་དགོས་རེད་ཟེར་སོ་བསམ་བྱུང་སྟེ། འདི་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར། དེ་རིག་པ་གཅིག་རང་མ་གཏོགས་དགོས་མ་རེད། དེ་ག་རང་བསམ་བློ་གཏོང་གི་རེད། དེ་ནི་ཉག་གི་རིག་པ་གཞན་ཁ་ཤས་ཅིག་ཡོད་རེད། མྱོང་བ་སྔོན་སོང་ཟེར་བ་འདྲ་བོ། ཉེར་ལེན་སྔོན་སོང་སྒྲུབ་ཚུལ་སྒོ་ནས་སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་ཟེར་བ་འདྲ་བོ་དང་རེད་བ། གོམས་པ་སྔོན་སོང་གི་སྒོ་ནས་སྐྱེ་བ་སྔ་ཕྱི་སྒྲུབ་པར་ཟེར་བ་འདྲ་བོ་དང་དེ་འདྲ་གི་བསམ་བློ་གཏོང་ས་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་པ་དེ་འདི་ནི་ང་ཚོ་དཔེ་དང་ལོ་རྒྱུས་ཀྱི་སྟེང་དུ་སྒྲུབ་པ་ཡིན་ན། སྐྱེས་རབས་དཔག་བསམ་འཁྲི་ཤིང་ཟེར་བ་འདྲ་བོ་དང་དེ་ནི་མདོ་སྡེ་མཛངས་བླུན་པ་དང་མདོ་སྡེ་ལས་བརྒྱ་པ་དེ་ཚོ་ལྟར་ན་ཏན་ཏན་གོ་བ་བརྟན་པོ་ཆགས་ཀྱི་རེད། སྐྱེ་བ་སྔ་ཕྱི་ཡོད་པ་དེ་ཏན་ཏན་དེ་ཏན་ཏན་རང་ཐོབ་ཀྱི་རེད། ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་ད་ལྟ་རིག་པ་ཡིན་པའི་ཕྱིར་ཟེར། བྱིས་པ་སྐྱེས་མ་ཐག་པའི་རིག་པ་དེ་ལ་དེ་ནི་དེ་སྟེང་བསམ་བློ་གཏོང་བྱུང་དེ་ད་རིག་པ་ཡིན་པའི་ཕྱིར་ཟེར་དེ་ག་རེ་རེད་ཟེར་གྱི་ཡོད་རེད་ཟེར་བྱུང་དེ་རེད་བ། ང་ཚོ་དབང་ཤེས་ཀྱི་རིག་པ། རྩ་བའི་ཆ་ནས་ཀྱི་འདོད་ཆགས་དང་ཞེ་སྡང་ལ་སོགས་པའི་རིག་པ། རིག་པ་ཡིན་ཚད་དེ་ཙམ་ལབ་ཀྱི་ཡོད་མ་རེད། སྐྱེ་བ་སྔ་མ་ནས་འདི་འོང་། འདི་ནས་སྐྱེ་བ་ཕྱི་མ་འགྲོ་མཁན་གྱི་རིག་པ་དེ་རེད་འདུག་བ་ཟེར་དེ་རེད་འདུག་རེད། དེ་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་བྱུང་སྟེ། དེ་རིག་པ་དེ་རྒྱུད་ལ་ལྡན་པའི་གང་ཟག་དེ་གི་གཤིས་རྒྱུད་ལ་ལྟ་ནས། རིག་པ་དེ་རྒྱུད་ལ་ལྡན་པའི་གང་ཟག་དེ་གི་གཤིས་ཀ། རིག་པ་དེ་གང་ཟག་རྒྱུད་ལ་ལྡན་པའི་གང་ཟག་དེ་གི་ལས་སྟངས་འདུག་སྟངས་བྱེད་སྟངས། ཆུང་དུས་ཀྱི་དེ་ནས་ཁོ་གཤིས་ཀ། ཆེ་དུས་ཀྱི་གོམས་གཤིས། ད་དེ་ཚོ་ལ་ལྟ་ནས་དཔོག་ཐུབ་ཀྱི་རེད་ཟེར། བློ་ཡི་དབྱེ་བ། དབུགས་ཀྱི་འགྱུར་བ། དབུགས་གཏོང་ལེན་ཚུན་ཆད་ལ། དེ་འདྲ་ཡིན་དུས་ང་ཚོ་སྐྱེ་བ་སྔ་མ་ཡོད་པ་གཏན་འཁེལ་བ། སྐྱེ་བ་ཕྱི་མ་ཡོད་པ་གཏན་འཁེལ་བ་རེད། དེ་གཏན་འཁེལ་བ་རེད་ཟེར་ང་ཚོ་དེ་ག་རྨོངས་དད་ཀྱི་སྒོ་ནས་ཤེས་བསྡད་མཁན་མ་རེད། དེ་ཡང་ང་ཚོ་དེ་ནས་གཅིག་ལྷ་སྒྲུང་གི་ནང་ནས་བླངས་བསྡད་འཇོག་དེ་ཡང་གལ་མ་རེད། ད་དེ་ག་རེ་རེད་ཟེར་བྱུང་དེ་རེད་བ། སྐྱེ་བ་ཕྱི་མ་ཡོད་ས་རེད་དང་མ་རེད། སྐྱེ་བ་ཕྱི་མ་སྔ་མ་དེ་ཡོད་ས་རེད་དང་མ་རེད། སོ་སོ་གི་མྱོང་བ་སྟེང་ནས་ཧ་གོ་རེད། གང་ཞིག་ག་འདྲ་ཆགས་ཡོད། གོམས་པ་དེ་ལ་ངེས་པར་དུ་ཚུ་དེ་ནས་རྒྱུ་སྔོན་དུ་འགྲོ་དགོས་རེད། རྒྱུ་སྔོན་དུ་མ་སོང་བ་བྱས་ན་དེ་ག་རང་ཡོང་ཐུབ་ཀྱི་མ་རེད། རྒྱུ་དེ་ལ་ག་རེ་ཡོད་རེད། ད་ཉེར་ལེན་སྔོན་སོང་། གོམས་པ་སྔོན་སོང་། རིགས་འདྲ་སྔོན་སོང་། དེ་ཚོ་ལ་བསམ་བློ་གཏོང་དགོས་ཀྱི་རེད། ད་ད་ལྟ་དེ་ག་རང་བསམ་བློ་གཏོང་ན་འགྲིག་གི་རེད། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར། ད་དེ་ཚོ་ལ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་ལ་བཙུགས་ན་རྦད་དེ་ཟླ་བ་ནས་ཟླ་བ་བཙུགས་ཡ་ཡོད་རེད། རྣམ་འགྲེལ་ལེའུ་གཉིས་པ་དེ་རྦད་དེ་འཇམ་དབྱངས་རྒན་ཆུང་ཁ་ལ་རེད་བ། ཟླ་བ་ནས་ཟླ་བ་བཙུགས་བསྡད་རེད། དེ་འདི་ཡི་བརྙན་ཐུང་ནང་ནས་ཅིག་བཤད་དེ་རྩོད་སྟངས་དང་། དེ་ནས་རྟགས་གྲུབ་སྟངས་དང་། ཕྱོགས་ཆོས་གྲུབ་སྟངས་དང་། དེ་ནས་རྗེས་ཁྱབ་གྲུབ་སྟངས་དང་རེད་བ། འཕེན་པའི་གྲུབ་སྟངས་དང་། དེ་ནས་ཀྱི་རིག་པ་སྔ་མ་ག་རེ་ཡིན་མིན་དང་། དེ་སྔོན་དུ་སོང་སྟངས་དང་། དེ་ཚོ་གང་ག་ལོག་དེ་དཔྱད་པ་མང་པོ་བྱས་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་གང་ག་དཔྱད་པ་བྱེད་དགོས་རེད་མ་གཏོགས། དེ་ཚོ་དཔྱད་པར་བྱེད་པའི་སྐབས་སུ་སྐྱེ་བ་སྔ་ཕྱི་ལ་ལོག་པར་ལྟ་བ་མ་རེད། སྐྱེ་བ་སྔ་ཕྱི་ལ་དེ་ནས་ཁས་མ་ལེན་པ་ཞིག་རེད་བ། དགག་བསྡད་པ་གང་ཡང་མ་རེད། དཔྱད་པར་བྱེད་པ་རེད། ད་ག་ནང་བཞིན་དགེ་བཤེས་ལོག་སྨྲ་ཚར་གཅོད་སྐྱེ་བ་སྔ་ཕྱིའི་སྐོར་ནས་ སྐྱེ་བ་སྔ་ཚོད་ལ་རྟག་པ་གསུངས་འདུག་ཁོང་སྐྱེ་བ་སྔ་ཚོད་ལ་འགག་པ་ཟེར་ཡོད་མ་རེད། སྐྱེ་བ་སྔ་ཚོད་ལ་རྟག་པ་ཟེར་ཁ་སང་། སྐྱེ་བ་སྔ་ཚོད་ལ་རྟག་པ་དེ་དཔེ་མི་སྲིད་པ་དེ་ནས། ཚན་རིག་དང་འབྲེལ་ན་རྟག་པ་དེ་ཧ་ལས་པ་ཡག་པོ་རེད། དངོས་གནས་དྲང་གནས་ད་དེང་སང་ཚན་རིག་དང་འབྲེལ་ན་སྐྱེ་བ་སྔ་ཚོད་ལ་དེ་ནས་རེད་བ། སྐྱེ་བ་སྔ་ཚོད་ཡོད་པ་ཡིན་ན་བརྟག་པ་མཐའ་བཟུང་སྒོ་ནས་དཔྱད་པ་བྱེད་དགོས་རེད། འདི་ལ་ང་ཚོ་ངོས་ནས་ད་སྐྱེ་བ་སྔ་ཚོད་དེ་ནས་རྣམ་གཞག་ཚད་སྟངས་དེ་ག་འདྲ་ཡིན་མིན་དེ་དགེ་བཤེས་གླང་སྣ་ཚར་གཅོད་ད་ཧ་ལས་པ་རེད་བ། རིགས་པའི་སྒོ་ནས་ད་དཔྱད་པ་ཟབ་མོ་ཚེ་ཚར་གཅོད་ཀྱི་རེད། ད་དེ་ལ་དེ་རྣམ་གཞག་དེ་ཧ་གོ་གི་ཡོད་རེད། དེ་ནས་ཁོང་སྐྱེ་དངོས་ཚན་རིག་དང་དབང་རྩ་ཚན་རིག་དེ་ཚོ་དཔེ་མཁས་པ་རེད། དེ་ཡིན་དུས་དེ་ཚོ་ནས་ཀྱི་རིགས་པ་དེ་ཚོ་མར་ལེན་ན་དེ་ང་ཚོ་ལ་འདི་འདྲ་ཅིག་ལས་བྱུང་བ་ན་དཔེ་གནོད་ས་རེད་ད་ཟེར། གནོད་ས་རེད་དང་མ་རེད་ཟེར། དེ་འདྲ་ཅིག་ལབ་པ་ཡིན་ན་ང་ཚོ་གི་དེ་ནས་ལན་ག་འདྲ་རྒྱག་ཐུབ་ས་རེད་ཟེར། ད་དེ་དངོས་གནས་དྲང་གནས་རེད་བ། རང་དོན་སྐབས་ཀྱི་རྟགས་ཡང་དག་བཟོ་འདྲ་ཅིག་བྱས་ནས་ཁོང་གི་དཔྱད་པ་མཛད་ཡོད་རེད། དེ་འདྲ་ཅིག་དཔྱད་པར་མཛད་ཐུབ་མཁན་དེ་ཧ་ཅང་གི་ཉུང་ཉུང་རེད། དེ་ནས་དཔྱད་པར་མཛད་པ་དེ་འདྲ་ཡང་ལ་བློ་ཁོག་དགོས་རེད། བློས་གཏོང་དགོས་རེད། ག་རེ་ཟེར་གྱི་ཡོང་ན་དེ་འདྲ་ཅིག་དཔྱད་པ་བྱས་པ་ཡིན་ན་ཁོ་ཡང་ལས་རྒྱུ་འབྲས་ཁས་ལེན་གྱི་མི་འདུག་སྐྱེ་བ་སྔ་ཚོད་ཁས་ལེན་གྱི་མི་འདུག་ཁོ་ལྟ་ལོག་རེད་ད་དམ་ཉམས་རེད་ད་ཟེར་ཡང་དེ་ཐ་སྙད་དེ་ཡོང་སྲིད་པ་རེད་བ། དེ་ལྟར་ཡོང་གི་རེད། ད་སྲིད་པ་ཙམ་ཚད་གི་མ་རེད། ཡོང་བ་ཙམ་དུ་མ་ཟད་ལ་དྲ་རྒྱ་ནང་ལ་ཡོང་བསྡད་ཡོད་རེད། སྤྱི་ཚོགས་ནང་ལ་ཡོང་བསྡད་ཡོད་རེད། མཐོང་ཡོད་རེད་བ། དེ་ཚོ་གི་ནས་གང་ག་ལོག་དེ། ཚིག་ངན་པ་གང་ག་ལོག་དེ་ཨ་མཆོག་གི་གཟིགས་ཐུབ་ཡ་དང་། སོ་སོ་གི་རྣམ་ཤེས་ཀྱི་གདོང་ལེན་བྱེད་ཐུབ་ཡ་ཟེར་དགོས་རེད་བ། དེ་འདྲའི་ལྡན་པའི་བློ་ཁོག་ཅིག་དགོས་དགོས་རེད། དེ་ཡོང་ཐུབ་དགོས་མ་རེད། དེ་འདྲའི་བྱེད་མཁན་ཉུང་ཉུང་རེད། དེ་འདྲའི་དེ་ཚོ་ང་ཚོ་དེ་ནས་སྐྱེ་བ་སྔ་ཚོད་ལ་རྟག་པར་བརྩི་བ་དེ་ཤེས་རིག་གི་སྟེང་ནས་དགག་སྒྲུབ། བླང་དོར་གྱི་སྟེང་ནས་དཔྱད་པར། དེ་ཧ་གོ་དགོས་ཀྱི་རེད། དེ་ངེས་པར་དུ་ཧ་གོ་དགོས་ཀྱི་རེད་དྲན་འདུག་གནའ་སྔ་བོ་ད་ང་ཚོ་རིགས་པ་མང་པོ་གཏོང་བ་རེད་བ། སྐྱེ་བ་སྔ་ཚོད་མེད་ཟེར་རིགས་པ་མང་པོ་གཏོང་བ་རེད། ཡོད་ཟེར་རིགས་པ་མང་པོ་གཏོང་བ་རེད། དགག་སྒྲུབ་ཀྱི་རྣམ་གཞག་མང་པོ་བྱས་རེད་བ། མི་ལོ་སྟོང་ཕྲག་གི་རེད། རེད་བ། ད་རིག་པ་གསར་པ་ཡང་ཀྱི་དུས་རབས་འཕོ་འགྱུར་འགྲོ་གི་ཡོད་རེད། ཚན་རིག་འཕེལ་རྒྱས་འགྲོ་གི་ཡོད་རེད། ཉེ་ཆར་ང་འདི་དྲན་སོང་སྟེ། རྣམ་གྲོལ་གླིང་མཁན་ཆེན་པད་མ་ཤེས་རབ། མཁན་ཆེན་པད་མ་ཤེས་རབ་ང་ཁ་ཉིན་མཇལ་ས་ཅིག་འགྲོ་ཡིན། ཁོང་གི་ད་ཁོང་དཔེ་དགུང་ལོ་ཆེན་པོ་རེད། དགུང་ལོ་80་ཟེར། ད་ལོ་90་རེད། དགུང་ལོ་90། ཁོང་ཧ་ཅང་གི་ད་ནི་ལྟ་བ་གུ་ཡངས་པོ། ཕུགས་རྒྱང་རིང་པོ་གི་བསམ་བློ་གཏོང་མཁན་ཅིག་རེད་ཤག་ཁོང་ཐུགས་བསམ་བཞེས་མཁན་ཅིག་རེད་ཤག་ངས་གི་ག་རེ་ཡར་ཕེབས་ཟེར། ངས་དབུ་མ་རྩོད་ཟློག་གི་འགྲེལ་པ་ཅིག་བྲིས། དབུ་མ་རྩོད་ཟློག་གི་འགྲེལ་པ་ཅིག་བྲིས་ཏེ། དབུ་མ་རྩོད་ཟློག་གི་འགྲེལ་པ་གི་མིང་དེ་ལ་ངས་ག་རེ་ལབ་ཡོད་ཟེར་ན། དངོས་སྨྲ་ཀླན་ཀ་བཤིག་པ། རེད་བ། དངོས་སྨྲ་ཀླན་ཀ་བཤིག་པ་སྟོང་ཐུན་རིགས་པའི་རླབས་སྒྲ་ཟེར་དེ་བྲིས་ཡོད་རེད། དེ་བྲིས་ནས་ད་ངས་ཅིག་བརྩམས་ཏེ་ཡར་ངོ་སྤྲོད་འདྲ་ཅིག་བྱས་ན་འདྲ་མི་འདུག་ད་ཡར་ཕུལ་ནས་དེ་འདྲ་བྱས་པ་རེད། དེ་འདྲའི་བྱས་ཏེ་ཁོང་གིས་དེ་ནས་ཀླན་ཀ་ཟེར་དེ་ཚིག་དེ་ལ་རེད་བ། འབྲེལ་ནས་ད་བཀའ་སློབ་ག་རེ་གནང་སོང་། དེ་བཀའ་སློབ་དེ་ང་ཧ་ཅང་གི་ད་སེམས་ལ་ཟུག་པོ་དང་སྣང་བ་འགྲོ་ཤོས་ཅིག་ཆགས་བསྡད་ཡོད། ཁོང་དགུང་ལོ་མཐོ་པོ་དེ་གའི་ཚ་རེད། ཁོང་གིས་ད་ནས་དེང་རབས་ཀྱི་བསམ་བློ་དང་འབྲེལ་ནས་ག་འདྲ་ཅིག་གསུངས་རེད་ཟེར་ན། ང་ཚོ་དེ་ནས་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་དེ་ནས་ཐལ་འགྱུར་བ་དང་རང་རྒྱུད་པ་དང་ང་ཚོ་དེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཞིག་ལ་ད་ཕན་ཚུན་དགག་རེས་ཀྱི་ཆོས་ཚན་རེད་བ། ཀླན་ཀ་ཀྱང་ཆོས་གཅིག་གཅིག་ཀླན་ཀ་ཀྱང་ཆོས་རེད་ཟེར། ད་མི་ལོ་སྟོང་ཕྲག་འགྲོ་ཚར་རེད་ཟེར། ད་ང་ཚོ་ཀླན་ཀ་དེ་ག་བ་དེ་བཙལ་དགོས་རེད་ཟེར། ད་ང་ཚོ་ཀླན་ཀ་དེ་དེང་རབས་རིག་གསར་རེད་བ། བཞེད་པ་དེ་ཚོ་ཧ་གོ་ཡ་ཅིག་རིག་གསར་གྱི་ལྟ་བ་གནས་སྟངས་བསམ་ཚུལ། འཚོ་བ་ག་འདྲ་ཡོད་ན་བསམ་ཚུལ་ག་འདྲ་ཡོད་ན་རྣམ་གཞག་ག་འདྲ་བྱེད་དགོས་ཡོད་ན་དེ་ཚོ་ཧ་གོ་བ་བྱས་ནས་ད་དེ་ལ་ང་ཚོ་ངེས་པར་དུ་ཀླན་ཀ་ཅིག་དགོས་ཀྱི་འདུག་ཟེར། ད་སྔ་མ་དེ་ང་ཚོ་ཡོད་རེད། ད་འབྲེལ་བ་ག་ཚོད་བྲིས་ན་ཨ་འབྲེལ་དང་ཡང་འབྲེལ་དང་རེད་བ། དེ་འདྲ་ཆགས་འབྲེལ་བ་ཅིག་མ་གཏོགས་ཟེར་བ་ར་དེ་ནི་དམིགས་བསལ་གྱི་ད་ལབ་བསྡད་ཡ་ཡོད་མ་རེད། ལབ་ཚར་སོང་རེད་ཕལ་ཆེར། དེ་འདྲ་ཡིན་དེ་ད་དེང་རབས་དེ་ནས་མགོ་སེར་ནུབ་ཕྱོགས་མགོ་སེར་བ་དེ་ཚོ་གི་དེ་ནས་ཅིག་ཡང་འཇོག་གི་དེ་ནས་ཚན་རིག་གི་ནང་ནས་ཡིན་ན་འདྲ། རེད་བ། སྤྱི་ཚོགས་ཀྱི་ནང་ནས་ཡིན་ན་འདྲ། རང་བཞིན་ལྷན་སྐྱེས་ཀྱི་མི་ཡི་གི་བསམ་བློ་གོ་རྟོགས་ཀྱི་ཡིན་ན་འདྲ། ནང་པ་སངས་རྒྱས་ལྟ་ཚུལ། རེད་བ། ད་ཅི་ནང་པ་སངས་རྒྱས་པ་འབྲེལ་ཡོད་ཀྱི་འདི་ན་དཔེ་མི་འདྲ་མང་པོ་ཡོད་རེད་བ། དེ་ཚོ་ལ་ཟེར་བ་རེད་ད། དངོས་གནས་རིགས་པ་དང་ལྡན་པ་ལན་སྤྲད་དགོས་ཡ། དེ་འདྲ་གི་དེབ་འབྲི་དགོས་ཡ། ཧ་ཅང་དགེ་མཚན་ཆེན་པོ་རེད་གསུངས་འདུག་དེ་ང་རང་གི་བསམ་བློ་ཅིག་བཏང་པ་ཡིན། དེ་ལས་དེ་ཧ་ཅང་གི་མཁས་པོ་དང་ཡིད་ལ་ཟུག་པོ་ཞེ་དྲག་བྱུང་སོང་།